དཔེ་ཆ་མ་གཏོགས་དེབ་མ་གཏོགས་ག་ཀུ་ཅི་བསྟན་ཡས་མེད་རྒྱུ་ཞིག་ནས་ཨ་ནི་མི་ཚེ་མཐའ་མ་རྫོགས་བར་དུ་རྡོ་སི་ཏེ་འགྲོ་རྒྱུ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ད་ག་ཟེ་དེ་འདྲ་མ་རེད་ད། ཨ་ནི། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་ཅིག་གི་ད་ཆོས་ལུགས་ཐལ་སྤྱོད་པས་བཤད་པའི་ལོ་རྒྱུས་ག་བ་འདུག་རེད་བ། ག་ནས་བསྟན་ཡ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཆོས་བཤད་ནོ་ད་འདི་གི་ཐ་མ་འདི་གསུང་འབུམ་པར་རྒྱག་ངེས་འདི་དགོས་ལ་ཨ་ནི་བའི་ཞེ་པོ་ཅིག་ཡིན་སྲིད། 1995་གི་ལོ་ལ་ཨ་ནི་བའི་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་གསུང་འབུམ་གྱི་ཡ་དེ་ཡི་བླུག་མཁན་དེ་སུ་རེད་ར། ཆོས་བཤད་པ་ནང་བཞིན་དེ་འདྲ་མ་རེད་ད། ད་ལྟ། ག་ས། རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི། བོད་ཀྱི་གཙུག་ལག་སྤྱོད་བསྡུས་ཀྱི་དེབ་32་ཀྱི་པར་སྐྲུན་རྒྱག་མཁན་གྱི་ཨ་ནི་འགན་འཁུར་ནས་ལས་ཀ་བྱེད་མཁན་གྱི་ཨ་ནི་རྡོ་ཧ་དགེ་བཤེས་བློ་བཟང་ཆོས་དར་ཟེར་ཐུབ་བསྟན་ལྗོན་པ་གི་འཛིན་གྲྭ་གཅིག་པ་འོང་དེ་གིས་གང་ག་བཀའ་འབུམ་སྒྲུབ་ན་ཡར་བླུགས། བློ་ལེན་ན་ཡར་བླུགས། བླུགས་ཚར་བའི་རྗེས་ལ་ཨ་ནི་དཀར་ཆག་བསྒྲིགས་དེ་ཚོ་ཐུབ་བསྟན་ལྗོན་པ་བྱས། ཨ་ནི་དཀར་ཆག་དེ་གྱད་ཚང་མ་ཐམས་ཅད་མི་གི་རྒྱལ་བ་རིན་པོ་ཆེ་ལ་བཏང་། ཐུབ་བསྟན་ལྗོན་པ་བཏང་བར་བ་ཡིན། སྐབས་དེ་དུས་སྐོར་ལ་ཨ་ནི་བའི་དཀར་ཆག་དེ་འདྲའི་གསུང་འབུམ་ཡར་བླུགས་པའི་སྐོར་ལ་ཨ་ནི་ཤར་རྩེ་གི་མཁན་ཟུར་དང་དེ་འདྲའི་གི་ཨ་ནི་ད་ཨ་ནི་ཕ་གི་བླ་མའི་ཞལ་ལག་དེ་དེ་ནང་གསུང་འབུམ་ནང་མ་བཅུག་ཞེས་གནང་ཟེར་དེ་འདྲའི་གསུང་མཁན་མང་པོ་བྱུང་བ་རེད། བྱས་ཙང་དེ་ལས་བརྟེན་ནས་དེ་འདྲའི་གསུངས་པ་ལས་བརྟེན་ནས་ཨ་ནི་མི་གའི་གར་སོགས་རེད་96་གི་པར་མ་བརྒྱབ་གོང་ལ་ཡ་ཐུབ་བསྟན་ལྗོན་པ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཞུ་ཡ། རེད་པ། དེ་ནང་བཞིན་གྱི་དམིགས་བསལ་གྱི་དགེ་བཤེས་བློ་བཟང་ཆོས་དར་ད་ལྟ་ངས་བཤད་རྒྱུ་དེ་ད་ལྟ་ཡིན་ན་བི་གའི་སྡེ་ཡི་འགན་འཁྱེར་ནས་བི་གའི་བཞུགས་འདུག་པ། བྱས་ཙང་ཁོ་རང་རང་ཨ་ནི་རྡ་རམ་ས་ལ་བཅར། སྡེ་གཟུགས་དཔེ་གཟུགས་འབྲི་ཡ་དུས་གང་ག་ཨ་ནི་ཤེས་རིག་བི་གའི་གཞུང་དཔེ་མཛོད་ཐོག་ལ་འབྲི། དེ་ནི་ཀ་ལན་སྐལ་བཟང་ཡེ་ཤེས་ལ་བརྒྱུད་ནས་རྒྱལ་བ་རིན་པོ་ཆེ་རང་ལ་ཞུས་ནས་ཨ་ནི་ཕ་གི་བླ་མའི་ཞལ་ལག་དེ་བཅུག་ག་མ་བཅུག་ག་ཟེར་ན་བཅུག་ཞུས་སོ། རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་ཨེ་བཅུག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད་པ། ད་ལོ་རྒྱུས་ངོ་མ་ལོ་རྒྱུས་དེ་རེད་པ། དེ་ཚོ་ད་ལྟ་དཔང་པོ་ཁོ་རང་བི་གའི་ཡོད་རེད། ད་ལྟ་དགེ་བཤེས་བློ་བཟང་ཆོས་དར་ཁོ་རང་ཡོད་རེད། ད་འདི་ཚོ་གི་ཧང་བཤད་བྱས་ནག་ཉེས་ཅིག་ཡོད་རེད། ད་བཟོ་ཡ་ལ་ཅིག་ཡོད་རེད། མ་ཟད་ཅིག་གིས་ད་ལྟ་ངས་བཤད་པ་ནང་བཞིན་གྱི་རིན་པོ་ཆེ་གི་གསུང་འབུམ་འདི་ཐ་ན་ངས་ད་ལྟ་བཤད་དེ་འདྲའི་གི་ཁྱད་པར་ཆེན་པོའི་སྐྱེས་བུ་དམ་པ་ཅིག་གི་དགེ་ལྡན་མ་གྲུབ་ནས་ཐ་མ་འདི་སོ་སོ་གི་གསུང་འབུམ་གི་ར་སོ་སོ་གི་བྲིས་བཞག་ཅིག་དེབ་དེ་པར་རྒྱག་ཡས་ཆེད་སྦྱིན་བདག་དེ་སུ་བྱས་པ་རེད། ས་ར་སྨད་ཀྱི་ཨ་ལགས་ཚང་རྡོ་པ་ཨ་ལགས་ཚང་མཁན་ཟུར་མང་དྲགས་པའི་ཞང་བཙུན་བློ་བཟང་ཡེ་ཤེས་ཀྱིས་ཨ་ནི་ཤེས་བྱ་དེ་པ་ལ་ཕེབས་ནས་དེ་གས་ཀྱི་རོགས་རམ་ཞུས་ནས་ཨ་ནི་དེ་གས་ཀྱི་གསུང་འབུམ་གྱི་པར་རྒྱག་ཡ་ཡོ་བྱད་ཚང་མ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་དེ་གས་གང་ག་ཕུལ་བརྟན་བཞུགས་བཅའ་གང་ག་བྱས་ནས་ཨ་ནི་ད་ཤེས་སུ་དེ་ནི་པར་རྒྱག་རྒྱུ་དེ་འདྲ་རེད་པ། བྱས་ཙང་ཁྱོད་ཚོས་བཤད་པ་ནང་བཞིན་གྱི་ཞེ་པོ་ཅིག་གིས་དེ་ཚོ་ལ་དཔེ་རྫ་ཅིག་ཡིན་འདུག་ཞེ་པོ་ཁ་པོ་དེ་འདྲ་བཟོ་གི་འདུག་བྱས་ཙང་འོ་དེ་འདྲ་རེད། འོ་དེ་འདྲ་རེད་ད། ལོ་རྒྱུས། དེ་ནས་ད། ང་ཚོ་འདི་རེད་ད། ཁོ་འདི་ནས་མ་སྐད་ཆ་བཤད་ངོ་རྒྱུ་དེ་ལ་ད་ལྟ་འདི། ག་སོ་གོ་རེད། དགེ་སྤྱོད་པའི་གཟིམ་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་ཡ་དེ་རེད་ད། དགེ་སྤྱོད་པའི་གཟིམ་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་དུས་སྐབས་ལ་ནི་ཀླུ་སྒྲུབ་དགོངས་རྒྱན་ལས་དགག་ལན་དེ་དགེ་བཤེས་ཤེས་རབ་རྒྱ་མཚོ་གི་རྒྱག་འདོད་ཁྱོན་ནས་ཡོད་མ་རེད། དེ་ཁྲི་བྱང་དགེ་སྤྱོད་པ་ཁྲི་བྱང་དེ་ཚོ་ད། དབང་ཡོད་བྱས་པ་རེད་ཟེར་བ་ད་ཁོ་འདི་ལ་དོ། ད་ཁོ་དེ་འདྲ་རྡོག་རྡོག་འདི་དགེ་འདུན་ཆོས་འཕེལ་དེ་དཔེ་ཡག་པོ་ཞེ་པོ་ཅིག་ཡིན་པ། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་དེ་ཡང་ཡག་པོ་ཞེ་པོ་ཅིག་ཡིན་ནས་དགེ་འདུན་ཆོས་འཕེལ་ལ་དགག་པ་བརྒྱབ་པ་དེ་ཡང་ཨ་ནི་དགེ་སྤྱོད་པ་ཁྲི་བྱང་མ་བདེ་ཀ་མེད་བཟོས་པ་རེད། གཞན་མ་གཏོགས་རྒྱག་ཡ་མ་རེད་སྐད་ཆ་དེ་རེད་དོ། དངོས་གནས་བཤད་ན་ག་རེ་རེད་ཟེར་ལབ་ན། དངོས་གནས་བཤད་ན་དགེ་འདུན་ཆོས་ད་ལྟ་དེ་དགེ་བཤེས་ཤེས་རབ་རྒྱ་མཚོ་དགག་ལན་གཅིག་པུ་ཚད་ཀྱི་མ་རེད། རེད་པ། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་དེ་ལ། དགེ་བཤེས་ཤེས་རབ་རྒྱ་མཚོ་གིས་བྲིས་ཡོད་རེད། སྐྱབས་རྗེ་ཙི་མེད་རིན་པོ་ཆེས་བྲིས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི། མཚན་ཤེས་རྒྱ་མཚོ་གླིང་པ་ཟེར་དུས་ཁོང་གིས་བྲིས་ཡོད་རེད། དམིགས་བསལ་གྱི་ད་ལྟ། རེད་པ། ཁྱོད་རང་སྐད་ཆ་བཤད་ཡ་གི་ཉེན་ཁ་ཅིག་དེ་རེད་ད། ག་རེ་ཟེར་ན། ཐ་སྙད་ཚད་གྲུབ་ལ་དགག་པ་བརྒྱབ་པ་དེ་གིས་ཨ་ནི་པའི་དགེ་ལུགས་པ་མ་དགའ་ཆགས་ནས་དེ་གིས་རྙིང་མ་པ་ལ་དགའ་ཞེན་བྱས་ནས་དེ་བར་ལ་ཨ་ནི་པའི་ཆོས་ལུགས་ཀྱི་ན་ཚ་དེ་རེད་ཟེར་ཁྱོད་སྐད་ཆ་དེ་བཤད་ཡོད་རེད། དེ་མེད་པ་དེ་ག་རེ་ཟེར་ན། གསང་སྔགས་རྙིང་མའི་པའི་མཁན་པོ་གྲགས་ཆེན། རྒྱལ་བ་རིན་པོ་ཆེ་གི་པའི་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱེད་མཁན་ཨ་ནི་སྐུ་འདས་ལུས་ལ་ཕེབས་པ་རེད་ཟེར་མཁན་པོ་ཨ་ཆོས་ཟེར་ཡ་དེ་རེད། ཉག་རོང་པ་མཁན་པོ་ཨ་ཆོས་ཁོང་གིས། འོ་ཡ། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་ལས། ཐ་སྙད་ཚད་གྲུབ་ལས། མི་འདོད་པ་དེ་ལ་ཨ་ནི་ཁོང་རང་གི་ཀླུ་སྒྲུབ་དགོངས་རྒྱན་ལས་དགག་ལན་བརྒྱབ་པ་གི་དེ་ད་ལྟ་ཡོད་རེད་ད། འོ་དེ་རྙིང་མ་པ་མཁན་པོ་ཨ་ཆོས་ཟེར་ཡ་དེ། ད་ཁྱོད་ཚོ་ལོ་རྒྱུས་མཁས་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཡང་ན་ལྟ་ངན་མ་འགྲོ་ཡང་ན་ནི་ག་རེ་ཟེར་དགོས་རེད། ཤེས་བཞིན་དུ་ཆོས་ཟད་བྱེད་པ་དེ་འདྲ་ཆགས་པ་རེད། དངོས་གནས་བཤད་དེ་རེད་ད། ཨོ་ཁེ། ད་དེ་ནས་ཁྱོད་རང་གི་མ་འདི་ན་ཤེས་ཀྱི་འདུག་པ། ག་རེ་ཟེར་དགོས་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་འཛེམ་ཡག་གི་དགེ་འདུན་ཆོས་འཕེལ་གྱི་མཚང་རྐྱང་རྐྱང་བྲིས་ནས་ལབ་འདུག་དགག་ལན་ཁོ་རང་ནང་ཡོང་གི་ཡོད་རེད། ཅི་བྱས་ན་ད་བོད་ཀྱི་མཁས་པའི་གི་མ་ཅིག་དགག་ལན་རྒྱག་སྟངས་ཤོད་ར། རྗེ་རིན་པོ་ཆེ་གིས་ཨ་ནི་གཞན་ལ་དགག་ལན་རྒྱག་སྟངས། མཁས་གྲུབ་རིན་པོ་ཆེ་གིས་གཞན་ལ་དགག་ལན་རྒྱག་སྟངས་དེ་ཚོ་འདྲ་པོ་མ་རེད། མཁས་གྲུབ་ཆེན་པོ་དེ་ཨ་ནི་བའི་ཚོང་ཐང་ཚ་ཐག་ཆོད་བཏང་ནས་དགག་ལན་རྒྱག་གི་རེད། བྱས་ཙང་ཨ་ནི་དགེ་འདུན་ཆོས་འཕེལ་ལ་ཡ་ཨ་ནི་རྗེ་བཙུན་མ་རིན་པོ་ཆེ་དགག་ལན་དེ་དུས་ཚོང་ཐང་ཚ་ཐག་ཆོད་བཏང་ནས་དགག་ལན་རྒྱག་ཡོད་རེད། ཅི་བྱས་ན་ཁྱོད་དེ་སྣང་བ་མ་འགྲོ་ཡིན་འགྲོ་རེད་པ། ཡིན་འདི་མ་རེད། ངས་བཤད་ན་ཁྱོད་དམིགས་ཡུལ་གཞན་དག་ཡོད་རེད། རེད་པ། དེ་འདྲ་ཡོད་རེད། ག་ཟེར་དགོས་རེད། ཨ་ནི་བའི་རྒྱལ་པོ་ཁྲིམས་ཀྱི་ཨ་ནི་བའི་རྒྱལ་པོ་ཁྲིམས་ར་ཡན་ཆད་དུ་ཚུད་པའི་ཨ་ནི་ཉིན་མོ་རྟག་ཏུ་ཨ་ནི་ཆང་རག་བག་མེད་ལོངས་སྤྱོད་དུ་བྱེད་བསྡད་མཁན། ཨ་ནི་བའི་སྨྱོན་པའི་གི་སྤྱོད་པ་ནང་བཞིན་བྱེད་བསྡད་མཁན། ཉིན་རྟག་ཏུ་དེ་རིགས་བྱེད་བསྡད་མཁན་གྱི་མི་དགེ་འདུན་ཆོས་འཕེལ་དེ་ལ་ཨ་ནི་ཉང་རོང་ཟླ་བ་བཟང་པོ་ཁྱོད་ཀྱིས་ཁོ་ལས་དེ་འདྲའི་གི་བའི་སྐྱོ་ཉམས་ཀུན་འདུས་ཀྱི་བླ་མ་གཙོ་བའི་སྐྱོ་ཟིན་འཛིན་པོ་དེ་ཚོ་ཨ་ནི་ཁྱོད་རང་བ་ཡ་མཚན་པོ་རེད་ཟེར་ནས་དེ་བཤད་ཡོད་རེད། དེ་ག་རེ་རེད་ཟེར་ན། ཁོ་49་གི་ལོ་ལ་གློད་པའི་རྗེས་ལ་ཨ་ནི་ཁོ་ཆང་རག་འཐུང་། དེ་ནི་ཟླ་བ་བཟང་པོ་ཁོ་ལ་ཉང་རོང་ཟླ་བ་བཟང་པོ་འབྲེལ་བ་བྱས། དེ་ནི་ཁོ་ལ་དགེ་འདུན་ཆོས་འཕེལ་གྱིས་བི་ཀའི་གར་སོགས་ཀྱི་བློ་གྲོས་སྒོ་འབྱེད་ལ་དགག་ལན་རྒྱག་གི་རེད་ཟེར་དེ་ཁོ་ལོ་རྒྱུས་ཡོངས་གྲགས་རེད་བ། བྱས་ཙང་དེ་བཞིན་ད་ལྟ་དེ་ན་ཡོད་རེད། འོ་དེ་རེད། ད་ང་ཚོ་དལ་གྱི་སྙིང་པོ་ཤེས་དགོས་ཡ་ཅི་དེ་ག་རེ་ཟེར་ན། ཆོས་དེ་ལ་ཨ་ནི་བའི་ཆོས་ཁྱེད་དང་བཤད་ན། དགེ་བཤེས་ཤེས་རབ་རྒྱ་མཚོ་གིས་དགེ་འདུན་ཆོས་འཕེལ་ལ་དགག་ལན་རྒྱག་འདོད་ཡོད་མ་རེད་ཟེར་དེ་ཁྱོད་རང་ཡོངས་སུ་རྫོགས་པ་མ་མིན། མ་མིན་ཡིན་པ་དེ་ག་རེ་ཟེར་ལབ་ན། རེད་བ། མ་མིན་ཡིན་པ་དེ་ག་རེ་ཟེར་ལབ་ན། དགེ་བཤེས་ཤེས་རབ་རྒྱ་མཚོ་ཁོ་རང་གི་དགག་པ་ཁོ་རང་ནང་ལོགས་ལ། བློ་གྲོས་དགོངས་རྒྱན་གྱི་དགག་པ་ཁོ་རང་ནང་ལོགས་ལ་ག་རེ་ཡོད་རེད། ཨ་ནི། སྤྱིར་བཏང་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཐུན་མོང་མ་ཡིན་པའི་གི་རྣམ་དཔྱོད་རིག་པ་གཞན་དང་མ་འདྲ་བ་ཡོད་པ་རེད་བ། དེའི་སྒང་ལ་ངས་ཁོ་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་གི་རྣམ་དཔྱོད་ཀྱི་རིག་པ་རྩལ་དུ་བཏོན་ནས་རིག་པ་ཐུན་མོང་དམིགས་བསལ་གྱི་རིག་པ་མང་པོ་དེ་གས་དེ་ངས་མ་དགའ་ན་སུ་དགའ། ངས་དགའ་ཡ་དེ་ངས་ཡིན་ཟེར་ནས་ཁོ་རང་དགའ་ཡོད་རེད། རེད་བ། ཁྱོད་ཀྱིས་ཨ་ནི་བའི་ག་རེ་ཟེར་དགོས་རེད། ཁྲི་བྱང་རིན་པོ་ཆེ་གིས་བརྐུས་ནས་བཟོས་པ་རེད། ཨ་ནི་དེ་ཡང་ཨ་ནི་བའི་ཁྲི་བྱང་རིན་པོ་ཆེ་གིས་བི་ཀའི་དགེ་བཤེས་ཤེས་རབ་རྒྱ་མཚོ་ལ་དགག་པ་རྒྱག་ཤིག་ལབ་ཡ་དེ་ཡང་ཨ་ནི་བའི་མི་གཞན་སུ་གཅིག་ལ་ཧ་གོ་མ་བཅུག་པ། དེ་ཡང་ཨ་ནི་བའི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཁྱོད་རང་གིས་བརྐུས་པ་དེ་ཚོ་ངེད་ཀྱིས་སུ་གང་ཞིག་ལ་གོ་བཅུག་གི་མེད་ཟེར་དེ་འདྲ་ལབ་ཡོད་རེད་ཟེར་དོ། ཨ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་གསང་བ་བྱེད་ཀྱི་ཡིན་ན་ཨ་ནི་ཁྱོད་ག་འདྲ་ཟེར་གོ་བ་རེད་དེ། ཁྱོད་སྐད་ཆ་འདི་འདྲ་བཤད་འདུག་དགེ་བཤེས་ཤེས་རབ་རྒྱ་མཚོ་གིས་དེ་འདྲ་ལབ་ཡོད་རེད། ཨ་ནི་བའི་ཁྲི་བྱང་གིས་རྐུ་མ་བྱས་པ་དེ་ངས་བྱང་ཆུབ་མ་ཐོབ་ཀྱི་བར་དུ་སུ་གཅིག་ལ་གོ་བཅུག་གི་མེད་ཟེར་དེ་འདྲ་ལབ་ཡོད་རེད། ཨ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་སུ་གཅིག་ལ་གོ་བཅུག་གི་མེད་ན་ཨ་ནི་ཁྱོད་གོ་འདུག་དེ་ག་རེ་བྱས་ནས་གོ་བ་རེད། རེད་པ། ད། དགེ་བཤེས་ཤེས་རབ་རྒྱ་མཚོ་ལ་ཨ་ནི། ག་སོ་དགེ་འདུན་ཆོས་འཕེལ་གྱིས་བློ་གྲོས་དགོངས་རྒྱན་ལ་དགག་ལན་རྒྱག་བཞིན་སྐྱབས་རྗེ་རིན་པོ་ཆེས་གསུངས་ཡོད་པ་ཆ་བཞག་ཞུ། བརྐུས་པ་ཆ་བཞག་ཞུ་རེད་པ། དེ་གལ་ཡོད་པ་ག་རེ་ཟེར་ན། དགེ་འདུན་ཆོས་འཕེལ་དེ་དགེ་བཤེས་ཤེས་རབ་རྒྱ་མཚོ་གི་སློབ་མ་རེད་དོ། དེ་དུང་དཀར་རིན་པོ་ཆེ་གི་ཡིན་པ་དེ་དེ་འདུག་བ། དེ་ནི་ད་ཁོ་རང་གི་དགེ་ཕྲུག་དེ་གིས་དེ་ལ་ཨ་ནི་དགེ་རྒན་གྱིས་དགག་པ་དེ་ཡོད་ཤེས་བསམ་པ་རེད་བསམ་ཡིན་གྱི་རེད་པ། འོ་དེ་རེད་དོ། བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི་དེ། དེ་ཡང་ཆོས་དེ་རིགས་ཀྱི་ཤེས་འདུག་པས། ག་རེ་ཟེར་དགོས་རེད། ཨ་ནི་མི། བརྐུས་པ་དེ་ཨ་ནི་གཞན་སུ་གཅིག་ལ་ཧ་གོ་མ་བཅུག་པ་དེ་གིས་ད་དེ་དཔེ་ཉེན་ཁ་ཞེ་པོ་ཅིག་བཏིང་དགོས་རེད་ད། ད་གནས་ཚུལ་སྡུག་ཅག་ཞེ་པོ་ཅིག་བཏིང་དགོས་རེད། ག་རེ་ཟེར་ན་ཆོས་དེ་ལ་གོ་བ་རེད་ད། ཨ་ནི་བའི་དགེ་འདུན་ཆོས་འཕེལ་གྱིས་དེ་ལ་དགག་ལན་བརྒྱབ་པ་དེ་གི་དོན་དག་ལ་ཨ་ནི་ཆོས་དེ་བཙོན་ཁང་ནང་བཙུད་བཅུག་པ་ཡིན་པ། ཨ་ནི་བའི་དགེ་འདུན་ཆོས་འཕེལ་རྗེ་རིན་པོ་ཆེ་གི་ལྟ་གྲུབ་ལ་དགེ་ལུགས་པའི་གི་ལྟ་གྲུབ་ལ་མ་དགའ་བྱས་ནས་གསང་སྔགས་རྙིང་མ་པའི་ལྟ་གྲུབ་ལ་དགག་པ་བྱས་པ་ཡིན་ཙང་ཨ་ནི་ཁྲི་བྱང་གིས་དེ་འདྲ་སེ་བརྐུས་པ་ད་ཁྱོད་རང་རང་གིས་རང་འདོད་བཤད་ཀྱི་འདུག་བ། བྱས་ཙང་འདི་གས་འདི་ངས་ད་རེས་ནན་ཏན་བྱས་ནས་ཡང་ནས་ཅི་ལྟར་བཤད་ཡ་འདི་ག་རེ་ཟེར་ན། ཁྱོད་རང་རྩོམ་པ་པོ་དང་ཉམས་ཞིབ་པ་ཡིན་ད་ཞིབ་པ་འགའ་ཡིན་ལབ་གི་འདུག་འདི་འདྲའི་མི་གཅིག་གིས་ངོ་ཚ་ཁྲེལ་མེད་ཀྱི་སྐད་ཆ་འདི་འདྲ་བཤད་པ་འདི་དངོས་གནས་པའི་ཧང་སང་ཡ་རེད། བྱས་ཙང་ངོ་ཚ་དགོས་ཡ་གི་འདི་རེད་ད། ཨ་ནི་ཁྱོད་རང་གིས་བྱས་ཙང་ད་འདི་ལ་བརྟེན་ནས་གདོང་རིས་འདི་ག་རེ་མཐོང་བ་རེད་ཟེར་ན། དེ་སྔ་ཕན་ཆད་མི་ཚོས་ཤེས་ཀྱི་འདུག་བ། ག་རེ་ཟེར་ན་ཁྱོད་རང་གིས་མདོ་སྨད་ལོ་རྒྱུས་ཆེན་པོ་ཟེར་ཡ་དེ་བརྩམས་ཡོད་རེད། མདོ་སྨད་ལོ་རྒྱུས་ཆེན་པོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་བོད་མདོ་དབུས་ཁམས་གསུམ་ད་བོད་ཕྱི་ནང་ག་ཡོད་ན་ང་ཚོ་ལ་བོད་ལ་བདག་དབང་ཡོད་པའི་གི་ས་ཆ་སྦར་མོ་གང་ཙམ་ཡོད་མ་རེད། ཡིན་ནའི་ད་དཀྲུག་ཤིང་རྒྱག་ས་གི་ལག་ཆ་བྱས་ནས་ཨ་ནི་བི་གི་རྒྱ་གར་ལུང་པ་ལ་སླེབས་ནས་ཨ་ནི་བི་ཁྱོད་རང་གི་བི་གི་ག་རེ་ཟེར་དགོས་རེད་ད། ཅི་ངོ་ཕན་ངོ་འཇོན་མེད་ལ་མདོ་སྨད་སྤྱི་ཁྱབ་ལ་བཞག་བྱས་ཙང་དེ་ཡིན་ཙང་མདོ་སྨད་དེ་ཆབ་མདོ་དེ་ཡང་ཨ་མདོ་རེད་ཤག་སྡེ་དགེ་རྒྱལ་པོ་གི་ཅི་ག་ཅི་ལ་བཞག་དེ་ཡང་ཨ་མདོ་རེད་ཤག་ཟེར་ཡ་གི་ཆོས་དེ་འདྲ་བྲིས་ཡོད་ཟེར་གི་འདུག་རེད་པ། དེ་ཚོ་གང་ག་པ་ཨ་མདོ་ཡིན་པ་དེ་འདྲ་འགྲོ་ཡོད་ཟེར་དོ། ད་དེ་ཚོ་ཁྱོད་རང་གིས་ཁོང་ཚོ་ནས་དཀྲུག་ཤིང་རྒྱག་ཡ་ལག་ཆ་བཟོ་གི་ཡོད་རེད་པ། གཞན་ང་ཚོ་སུ་གཅིག་ལ་ཡ་ཅི་རྩོད་ཡ་གི་ག་དགོས་ཀྱི་མེད་པ། འོ་དེ་རེད། བྱས་ཙང་དངོས་གནས་ལོ་རྒྱུས་ཀྱི་ཐོག་ལ་ཡ་དེ་མ་རེད་པ། ག་རེ་ཟེར་ལབ་ན། ཨ་ནི། སྤྱིར་བཏང་སྟོད་མངའ་རིས་སྐོར་གསུམ་དཔལ་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་ཡ་གི་སྨད་དེ་ལ་ཨ་ནི། མདོ་སྟོད་ཟེར་ཡ་དེ་ཚོ་ཕྱིས་སུ་ད་རྒྱ་གར་ལུང་པ་དུ་ད་ཐ་སྙད་དེ་བཟོ་རྒྱུ་དེ་འདྲ་རེད་ད། མདོ་སྟོད་ཟེར་ཡ་དེ་ཚོ་རེད་པ། ཧ་མོ་དེ་ནི་ཨ་མདོ་དང་ཁམས་པ་ཟེར་ཡ་བར་དུ་ཅིག་གི་དེ། ཨ་མདོ་དང་ཁམས་པ་གཉིས་ཀྱི་ལ་སྨད་མདོ་ཁམས་སྒང་དྲུག་གི་ནང་ལ་ཨ་མདོ་དང་ཁམས་པ་གཉིས་ཚུད་རེད་མ་གཏོགས་དེ་ལོགས་ཀ་དེ་མདོ་སྟོད་མདོ་སྨད་ཟེར་དེ་དབྱེ་བ་ཕྱེ་ཡ་གང་མེད་པ། འོ་བྱས་ཙང་དེ་འདྲ་རེད་བ། བྱས་ཙང་དེ་ཡིན་ཙང་ད་དེ་ཚོ་ཨ་ལས་སྤྱི་བཏང་ག་རེ་ཟེར་དགོས་རེད། དེ་འཕྲོས་བཤད་འདྲ་པོ་ཅིག་རེད། དེ་ནི་ད་ལྟ་དེ་ཧོར་གཙང་འཇིགས་མེད་ཀྱི་ག་རེ་ཟེར་དེའི་ནང་ལོགས་ལ་ད་དགེ་བཤེས་ཤེས་རབ་རྒྱ་མཚོ་དེ་ལས་ཨ་ནི་པའི་མི་ཁོ་རང་གི་ཞེ་པོ་ཅིག་བརྩི་བཀུར་ཡོད་པ་རེད་བ། ཨ་ནི་པའི་དེ་འདྲའི་གི་དགེ་སློང་རྣམ་པ་དག་པ་མི་དྲང་པོ་དྲང་བཞག་འོ་དེ་འདྲ་ཅིག་ཁྲི་བྱང་གི་བེད་སྤྱོད་ལོག་པ་བཏང་ནས་འོ་ད་དེ་འདྲ་བསད་འདུག་བ། ད་དངོས་གནས་བཤད་ན་ཁོ་དགེ་བཤེས་ཤེས་རབ་རྒྱ་མཚོ་ལ་བརྩི་བཀུར་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་གི་བཤད་བཞག་རྒྱུ་གི་ད་ཁོ་གསུང་འབུམ་འདི་ཚོ་མཐོང་ཡོད་རྒྱུ་རེད་བ། ག་ནི་མཛད་པ་ཀུན་ལ་མཆོག་ཏུ་བྱེད་པ་དེ་གསུང་གི་མཛད་པ་ཡིན་ཟེར་རོ། ད་དེ་བཤད་བཞག་རྒྱུ་ཁོ་ཡིད་ཆེས་དགོས་ཡ་རེད་ཟེར་བ། ཡིན་ན་འདི་ཚོ་ཁོ་ཁྲམ་པ་རེད་རེད་བ། གང་ཡིན་ཟེར་ལབ་ན། ད་ལྟ་དགེ་བཤེས་ཤེས་རབ་རྒྱ་མཚོ་འདི་སྐྱབས་རྗེ་རིན་པོ་ཆེ་གི་ཨ་ནི་སུམ་རྟགས་ད་ཁོང་ཚོ་ལ་ཁྲིད་པ་རེད་བ། སུམ་རྟགས་སྙན་ངག་དེ་ཚོ་ཁྲིད་པ་རེད་བ། ཡིན་ནའི་ཁོང་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གིས་སྐྱབས་རྗེ་རིན་པོ་ཆེ་ལ་ཡང་ཆེ་མཐོང་ག་འདྲ་ཞིག་བྱས་འདུག་རེད་བ། འདི་འདྲ་རེད་བ། ཕྱིན་ཆད་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་ནས་ཟེར། ལྷ་རྡོ་དཔེ་བརྗོད་བཀའ་ཟེར། ལྷ་རྡོ་དཔེ་བརྗོད་བཀའ་ཁྲིད་སྙན་ཚིག་ཏུ་སྤེལ་བ་ཕྲན་ལ་སྨིན་པའི་གནང་ཡས། ཚིག་ཞིབ་མོར་དཔྱད་པར་ཟེར། ཚིག་དོན་གྱི་ཆ་ལག་ཤིན་ཏུ་ཟབ་པར་འདུག་པས་ཟེར། བཀའ་ནི་ཕྲ་ཡང་འདི་འདྲ་བ་ཐོན་པ་མཁན་ཁོང་ཀུན་ཟེར། དམ་པའི་རང་རྟགས་སུ་གོ་མ་ཆག་པར་སྙམ་པ་དང་གཞན་ཅི་འགའ་ཤས་ཀྱང་བྱུང་སྟེ་ཟེར། རྨོངས་རྟུལ་ཤེས་རབ་རྒྱ་མཚོ་བོས་པའི་ཁ་ནས་དབང་མེད་དུ་ཐལ་འོ་ཟེར་ལབ་འདུག་བྱས་ཙང་ཨ་ནི་པའི་སྐྱབས་རྗེ་རིན་པོ་ཆེ་གིས་ལྷ་རྡོ་གི་དཔེ་བརྗོད་སྐབས་ལ་ཡང་ད་དེ་འདྲའི་གི་རྩོམ་དང་དེ་ཚོ་པའི་ཚིག་དོན་དེ་ཚོ་ཤིན་ཏུ་ཟབ་པ། ཨ་ནི་དགུང་ལོ་ཆུང་ཆུང་ཡིན་ནའང་ཨ་ནི་པའི་སྐྱེས་བུ་དམ་པའི་གི་པའི་རང་རྟགས་འདུག་བྱས་ཙང་དེ་འདྲའི་གི་པའི་རྨོངས་རྟུལ་ཤེས་རབ་རྒྱ་མཚོ་ཟེར་ནས་ཨ་ནི་ཁོ་རང་གི་ཁ་ནས་དབང་མེད་དུ་ཤོར་སོང་ཟེར། དེ་འདྲའི་གི་ཁོ་རང་གི་ཆོས་སྡེ་དེ་འདྲ་བྱས་འདུག་རེད་པ། དེ་ནང་བཞིན་གྱི་ད་ལྟ་ཁྱོད་རང་གི་བི་གའི་ག་རེ་ཟེར་དེ། དེ་སྔོན་དེ་པ་ཅིག་ལ་བཤད་བཞག་ག་རེ་ཟེར་ཆོས་སྡེ་པའི་རུས་སོང་པ་ཟེར་བ། རུས་སོང་པའི་གདོང་ན་ཨང་ཚིག་སྒྲ་བཞིན་པ་ཟེར་ཡ་དེའི་ནང་ལོགས་ལ་ད་ཁྱོད་ངས་ག་རེ་ཟེར། ད་གི་དེ་གོང་དུ་ཞུས་པ་ནང་བཞིན་གྱི་ཁྱོད་དེ་སྔོན་ཅིག་ལ་བཤད་བཞག་ག་རེ་ཟེར། ད་ལྟ་དེ་ཨ་ནི་བཀའ་བློན་ཟུར་ཁང་གཡུ་ཐོག་དེ་ཚོ་པའི་མ་བན་ཡིན་པ། ཨ་ནི་དེ་ཚོ་གི་ཐེ་ཝན་ལ་བཀའ་ཤག་བཙུགས་པ། ཨ་ནི་པའི་རྒྱལ་བ་རིན་པོ་ཆེ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་པ་དེ་འདྲའི་གི་ལོ་རྒྱུས་ནང་མེད་རྒྱུ་གང་ཡང་མེད་རྒྱུ་དེ་འདྲའི་གི་རྫུན་བཟོ་བ་ད་རང་འདོད། ངོ་ཚ་ཁྲེལ་མེད་སྐད་ཆ་དེ་འདྲ་བཤད་ཀྱི་འདུག་དངོས་གནས་བཤད་ན་ཁྱོད་ཤེས་རབ་རྒྱ་མཚོ་གིས་དེ་འདྲ་བླུགས་པ་ཡིན་ན། དགེ་བཤེས་ཤེས་རབ་རྒྱ་མཚོ་གིས་ཨ་ནི་བཀའ་བློན་ཟུར་ཁང་ལ་མཆོད་རྟེན་ག་ཚོད་ཅིག་བྱས་འདུག་བཀའ་བློན་ཟུར་ཁང་གིས་ཨ་ནི་པའི་རྒྱལ་བ་སྐུ་ཕྲེང་14་པ་འདི་གི་བསླབ་པ་སློབ་གཉེར་དང་འདི་གི་ཤེས་བྱ་ཡོན་ཏན་གྱི་ཐོག་ལ་ཨ་ནི་དཀའ་ལས་ག་ཚོད་ཅིག་བརྒྱབ་འདུག་དེའི་དོན་དག་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་འདི་ཚོ་ལ་ག་ཚོད་དང་ག་ཚོད་བྱས་འདུག་འདི་ཚོ་འདི་ཚོ་ན་གསལ་གྱི་འདུག་ཁྱོད་ཚོ་ལོ་རྒྱུས་བླུགས་ཀྱི་ཡོད་ན་འོ་བླུགས་པ་དེ་འདྲ་ལ་ཡིད་ཆེས་བྱེད་པ་ཡིན་ན་བྱེད་ཀྱི་མ་རེད། ཁྱོད་ཚོ་གིས་སྟོད་གྲོད་ཁོག་གི་དོན་དག་ལ་ཨ་ནི་བེད་སྤྱོད་བཏང་ནས་དཀྲུག་ཤིང་འདྲ་པོ་ཅིག་གོ་སྐབས་འཚོལ་ནས་ག་པར་ཅིག་རྒྱག་ས་རག་འདུག་མ་ལྟ་ཡ་རེད་མ་གཏོགས་ལྟ་ནས་དེ་འདྲ་ཅིག་བྱེད་རེད་མ་གཏོགས་དངོས་གནས་ཀྱི་ཉག་ཕྲ་བའི་སྐབས་ལ་ཡ་སུ་གིས་རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་བྱས་འདུག་རེད་བ། བཀའ་བློན་སུ་གིས་བྱས་འདུག་མི་རབས་རྒན་པ་སུ་གིས་བྱས་འདུག་བླ་མ་སུ་དང་སུ་གིས་བྱས་འདུག་དེ་རིང་ཁ་སང་ང་ཚོ་དྲང་པོ་རུ་ཅིག་བཤད་པ་ཡིན་ན་རེད་ད། ཨ་ནི་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བཀའ་བློན་བཀའ་ཤོད་པ་ཟེར་དེ་ཚིག་ཅིག་འདྲ་ཡིན་པ། འདི་གི་ཆོས་དེ་འདྲ་ལབ་འདུག་ཨ་ནི་པའི་དེ་ལས་ཆོས་དམའ་འབེབས་བྱས་ནས། ཨ་ནི་དགེ་འདུན་ཆོས་འཕེལ་ལ་ནི་སི་པན་བཙོང་མཁན་འདྲ་པོ་ཅིག་འདུག་ཟེར་དེ་འདྲའི་གི་དམའ་འབེབས་བྱས་རེད་ཟེར་ལབ་འདུག་རེད་བ། བཀའ་བློན་བཀའ་ཤོད་པ་ཟེར་ཡ་དེ་ག་རེ་རེད། སྟག་བྲག་དང་རལ་གྲི་གི་དམག་སྐབས་ལ་ཡ་ཨ་ནི་ས་ར་གཅིག་གི་དགོན་པ་ལ་དམག་རྒྱག་མཁན་གྱི་ཨ་ནི་བོད་སྡེ་པ་གཞུང་གི་བཀའ་ཕབ་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སློབ་མ་རེད། བཀའ་བློན་བཀའ་ཤོད་པ་ཟེར་ཡ་དེ། དེ་གི་སྐྱབས་རྗེ་རིན་པོ་ཆེ་གིས་ད་སྡེ་པ་གཞུང་གི་བཀའ་ལྡོག་ཐུབ་ཡ་ཡོད་མ་རེད། རེད་པ། ག་རེ་ཟེར་ན་བཀའ་བློན་བཀའ་ཤོད་པ་ལ་ཨ་ནི་བཀའ་བཏང་ནས་ཁྱོད་རང་གིས་དམག་རྒྱག་ཡ་དེ་རྩིས་དེ་ལེན་ཤོག་ཟེར་ལེན་ནས་ག་རེ་བྱས་ཡོད་རེད་ཟེར་ལབ་ན། ས་ར་གཅིག་ལ་དམག་དེ་ནས་དགོན་པའི་གི་ར་སྒོ་ལྡེ་མིག་གཅིག་ཡན་ཆད་སྒོ་ལྷུག་ཏུ་གཅིག་ཡན་ཆད་ལ་ཨ་ནི་མཐུ་འདི་གི་ཚིག་བཏང་ནས་ཁོ་སྐུ་པོ་ཡན་ཆད་ལ་མཐུ་བཏང་ནས་འགྲིག་གི་མ་རེད་ད་དགོན་པ་དེ་ལ། བྱས་ཙང་དེ་འདྲའི་ཅིག་ལས་དགོས་ས་ར་གཅིག་དགོན་པ་དེ་འདྲའི་ཅིག་མཐུ་བཏང་དུས་ནམ་ཡང་འཛུགས་ཐུབ་མ་རེད་ཟེར། བྱས་ཙང་དེ་ཡིན་ཙང་ཁྱོད་ཐབས་མཁས་ཐུགས་རྗེ་ཆེ་ནས་གྲྭ་པ་ཚོ་ལ་སྐྱོན་མེད་པ་དགོན་པ་ལ་ཆ་འཇོག་མེད་པ་འོ་དེ་མཐའ་མ་དེ་གཙང་མ་གཙང་རྐྱང་རྩིས་སྤྲད་ཡོད་པ་ཅིག་བྱེད་དགོས་ཡོད་ཟེར་སྐྱབས་རྗེ་རིན་པོ་ཆེས་བཀའ་གནང་བ་ཡིན་ཙང་ཨ་ནི་བཀའ་ཤོད་པ་དེ་ཚོ་ཚང་མ་ཐམས་ཅད་འགན་ལེན་ཨ་ནི་བི་གི་ས་ར་གཅིག་བི་གི་རི་སྒོ་ལ་མི་འཇུག་འདྲ་པོ་ཁ་ཤས་དེ་གྲྭ་པ་དེ་ཚོ་ཕྱི་ལོགས་བབས་པས་ཨ་ནི་མཐའ་མ་དེ་དེ་ད་དེ་བར་ལ་ཡང་ཅིག་ཁྲམ་པ་དེ་ཚོ་གི་དགོན་པ་ལྷག་ཡ་དེ་ནས་ཡོང་ར་དེ་ཚོ་ཚང་མ་ཐམས་ཅད་གང་ག་དམག་མི་གིས་པའི་བཀྲོངས་ནས་སྐྱབས་རྗེ་རིན་པོ་ཆེས་བཀའ་གནང་ཤེས་ཤེས་མཐའ་མ་དེ་ཞི་འགྲིག་ངོས་དེ་ས་ར་གཅིག་པའི་ལག་པ་སྤྲད་པ་ར། འདི་གཅིག་པུ་གཅིག་ལས་བཀའ་དྲིན་ཞེ་པོ་ཆེན་པོ་རེད་པ། རེད་པ། བོད་ཀྱི་ཐོག་ལ། དེ་ནང་བཞིན་གྱི་ བོད་སྐད་ག་ས་ངས་ཡོངས་འཛིན་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་བོད་སྐད་ག་ས་ཡང་སྲིད་ལས་བསྡད་ཐུབ་མ་ཐུབ་ཀྱི་དེ་འདྲའི་སྐོར་དང་ཨ་ནི་དཔེ་དེ་འདྲའི་ཅིག་འཕྲོས་པའི་སྐབས་ལ་གཞན་དག་ཕར་ཞོག་ཅིག་སྐབས་དེ་དུས་དཔེ་ལས་ད་ལྟ་འདི་རྒྱལ་བ་ཞབས་བརྟན་དམ་དུ་དགོས་མ་རེད། གངས་ཅན་མཁན་པོ་བསྟན་འཛིན་རྒྱ་མཚོ་ཟེར་ཡ་འདི་གི་ཞབས་བརྟན་དེ་ཡོངས་འཛིན་རྣམ་པ་གཉིས་ཀྱི་བརྩམས་ཆོས་རེད་བ། བྱས་ཙང་དེ་ལ་བརྟེན་ནས་ཨ་ནི་ཡོངས་འཛིན་རྣམ་པ་གཉིས་གཙོས་པའི་བོད་ཀྱི་རྒྱལ་ཞེན་རིང་ལུགས་པའི་བཀའ་བློན་དང་འདི་ཚོ་གི་རེ་བ་དང་འདི་ཚོ་གི་སྡུག་དཀའ་ལས་བརྒྱབ་ནས་ཡོད་ཁ་ཤས་དབང་དང་ཚང་མ་ལྷན་ཅིག་གློད་ནས་ཨ་ནི་དཀའ་ལས་བརྒྱབ། དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཚན་གྱི་སྙན་གྲགས་འཛམ་བུ་གླིང་ནང་ལ་ཁྱབ་ཡ། འདི་གི་མཚན་སྙན་གྲགས་བཟོ་ཡ། འདི་གི་སྲུང་སྐྱོབ་བྱེད་ཡ། འདི་གི་ཐོག་ལ་ཨ་ནི་བོད་ཀྱི་བླ་ཆེན་ཡོངས་འཛིན་རྣམ་པ་ནས་གཙོས་པའི་དུས་ཚོད་དང་། རེད་པ། ཨ་ནི་པའི་གཞུང་གི་ད་ལྟ་དེ་ཝ་ར་ཎ་སི་གི་ཁྱོད་རང་གི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཚོ་ལ་ཞེ་པོ་ཅིག་དཔེ་དེ་ནི་ཨོ་རི་ས་དེ་པ་འདི་ཞེ་པོ་བཤད་ཟིན་ན། འོ་ད་ལྟ་བོད་ཀྱི་མཐོ་རིམ་སློབ་གྲྭ་ཝ་ར་ཎ་སི་སློབ་གྲྭ་ཡན་ཆད་ཐོག་མར་འགོ་བཙུགས་མི་དེ་སྐོར་ལ་ཨ་ནི་སྐྱེས་བུ་དམ་པ་དེ་ཚོ་གི་ནང་འབྱོར་བ། དེ་ཚོ་གིས་པའི་ཨོ་དཔུང་སྡེ་ཞིག་ནས་གཞུང་གི་བཙུགས་ཡ་ག་རེ་དང་ག་རེ་བྱས་ཤག་ཨ་ནི་པའི་ལྷག་པར་དུ་དེ་ནི་པའི་ཆུ་བཞི་སྒང་དྲུག་གི་ཨ་ནི་འདི་ཚོ་གི་ད་མི་རྒྱུ་འགྲོ་སོང་ད་ཧ་མ་ནི་ལབ་གི་ཡོད་རེད། དཔེ་མཚོན་ཅིག་བཤད་ན་དཔེ་དམག་སྤྱི་ཆེན་པོ་དེ་ཚོ་གི་དེ་རིང་ཁ་སང་ཡུ་ཁུ་རེན་གྱི་སྔོན་ལ་ཡང་ར་ཤི་ཡ་ལ་དམག་རྒྱག་བཙན་འཛུལ་བྱེད་མི་དེ་སྐོར་ལ་སྔོན་ལ་སོ་སོའི་ནང་མི་སྤུ་གུ་དང་དེ་ཚོ་སྐྱེ་དམན་སྤུ་གུ་དེ་ཚོ་པོ་ལན་དང་དེ་ཡུ་རོབ་རྒྱལ་ཁབ་ལུང་པ་ལ་བསྐྱལ་ནི་ཞིག་ནི་ཕར་འགྲོ་ནས་དམག་རྒྱག་འགྲོ་འདུག་དེ་བླ་ཆེན་བརྩི་དགོས་པ་རེད་བ། ཆུ་བཞི་སྒང་དྲུག་དམག་དེ་ཚོ་གི་དེ་ལས་སྡུག་དེ་ལས་ལྷག་ཙམ་བྱས་ཡོད་འདུག་མ་དེ་ལས་ལྷག་ཙམ་ག་རེ་བྱས་ཡོད་རེད། ཨ་ལས་དང་པོ་རྒྱལ་བ་རིན་པོ་ཆེ་གཙོས་པའི་འདི་ཚོ་ཨ་ནི་པའི་ག་སོགས་ར། རྒྱ་མི་གི་དམག་གི་ལམ་ཁ་བཀག་ནས་ལྷོ་ཁ་ནས་ལམ་ཁ་ཚང་མ་ཐམས་ཅད་བཞག་དམག་སྒར་དང་ལམ་ཁ་བཞག་ཨ་ནི་པའི་གསེར་ཁྲི་གདང་ཡ་གི་ཁ་གཡར་འདིའི་ཐོག་ལ་ཨ་ནི་དམག་གི་གྲོས་བསྡུར་ཞུ་ཡ་གྲོས་བསྡུར་བཟོ་ཡ་དེ་འདྲའི་སྲིད་དེ་ཚོ་ལོ་ངོ་མང་པོ་རེད། མི་རྒྱུ་གང་ག་འགྲོ་སོང་དེ་ནས་བཏང་མཐའ་མ་ནས་དམག་དེ་གང་ག་ཞིག་རྒྱལ་བ་རིན་པོ་ཆེ་དང་འདི་ཚོ་གང་ག་རྒྱ་གར་ལ་སྐྱེལ་ཚར་བའི་རྗེས་གཞི་ནས་ལྷ་ས་ལ་ཕར་འགྲོ་ནས་ཨ་ནི་དཔེ་མཚོན་བྱས་ན་བདེ་བ་ཚང་གི་དམག་སྤྱི་ཨ་ནི་པའི་ཀུན་དགའ་བསམ་གཏན་ཟེར་ཡ་ལ་སོགས་པ་འདི་ཚོ་སྤུ་གུ་སྐྱེ་དམན་གང་ག་ལྷ་ས་ལ་བཞག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འདི་ཚོ་གང་ག་པ་རྒྱ་གར་ནས་སྐྱེལ་ཚར་བའི་རྗེས་གཞི་ནས་ཕར་འགྲོ་ནས་ཨ་ནི་གཞི་ནས་སོ་སོ་སྐྱེ་དམན་སྤུ་གུ་འདི་ཚོ་ཚུར་ལེན་ག་འགྲོ། འོ་ད་ལོ་རྒྱུས་འདི་ཚོ་དངོས་ཡོད་རེད་ད། དེ་ལས་ལྷག་བྱས་ཡོད་རེད་ཟེར། བྱས་ཙང་སོ་སོའི་ནང་མི་སྤུན་མཆེད་ལ་རྩ་ཆེ་ཚུལ་དེ་བརྩི་ཡོད་རེད། དེ་འདྲའི་བརྩི་ནས་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་ལ་སྐད་གྲགས་ཡོད་པ། ད་དེ་རིང་ཁ་སང་ལ་ཆ་བཞག་ན་སྐབས་དེ་དུས་སྐོར་ལ་སྡུག་དཀའ་ལས་རྒྱག་མཁན་རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཀྱི་དོན་དག་ལ་སྡུག་དཀའ་ལས་བསྡད། བོད་ཀྱི་ཨ་ནི་འདི་ཚོ་གི་ཐོག་ལ་དཀའ་ལས་བསྡད་མཁན་འདི་ཚོ་ཡོངས་རྫོགས་ཚང་མ་ཐམས་ཅད་ད་ཕ་རྙིང་དུ་སོང་བ་རེད། ད་ཕ་རྙིང་སོང་བ་ཟེར་ག་རེ་རེད་ཟེར་ལབ་ན། ག་རེ་སོང་བ་རེད་ཟེར་ལབ་ན་ད་ཁོ་ཚོ་གི་མཐའ་མ་དེ་གང་ག་ཨ་ནི་པའི་མགོ་རྡུང་རག་དགོས་ཡ། ཨ་ནི་རྡོ་བུ་མཐོང་དགོས་ཡ། ཨ་ནི་སྤྱི་ཚོགས་ནང་ལ་སྤེལ་ནས་འགྲོ་དགོས་ཡ། དེ་འདྲ་རྐྱང་རྐྱང་ཆགས་པ་རེད་བ། རེད་བ། བོད་ཀྱི་རྒྱལ་ཞེན་རིང་ལུགས་སྐུ་དྲག་ཐམས་ཅད་པོ་དེ་འདྲ་ཆགས་པ་རེད་བ། ད་ཁོ་ཚོ་དེ་འདྲ་ཅིག་ཆགས་པ་བསམ་པའི་ཡུལ་ལ་ཡོད་མ་རེད་བ། དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་མཚན་སྙན་གྲགས་ད་གཞུང་ཡིན་ན་ག་ཡིན་ན་དཀའ་ངལ་རྒྱུན་ནས་མེད་པ་ཆགས་ཡོང་དུས་རེད་བ། དེ་རིང་ཁ་སང་དཀའ་ངལ་མེད་པ་ཆགས་ཡོང་དུས་ད། ག་རེ་ཆགས་ཡོང་དུས་ད་མི་ལས་བྱེད་ཅིག་བྱེད་པ་ཡིན་ན་ཨ་ནི་ཟླ་ཕོགས་ཐོ་ལོས་དང་ཨ་ནི་པའི་རྩྭ་འཇག་ས་ལས་བྱེད་ལོ་ཁ་ཤས་ཕྱིན་ནས་པའི་རྩྭ་འཇག་ས་དང་ཆུ་འཇག་ས་ག་ས་ག་ལ་པའི་ག་འགྲོ་ཆོག་ཡ་དང་དེ་ཚོ་དེ་འདྲ་བྱེད་ཡོང་དུས་ག་ལ་ད་དུས་མཚན་སྙན་གྲགས་ཀྱི་ལོངས་སྤྱོད་བྱེད་མཁན་སུ་རེད་འདུག་སྔ་མོ་གི་སྡུག་དཀའ་ལས་བསྡད་མཁན་གྱི་མི་རྒྱུད་དང་བརྒྱུད་པ་དང་དེ་ཚོ་གི་རྗེས་འཇུག་པ་ཡོད་མ་རེད་ད། ད་སུ་རེད་ཟེར་ན། སྐབས་དེ་དུས་གང་ཡང་མ་ཤེས་མཁན། ལས་ཀ་ག་དགོས་ཀྱི་བྱེད་མ་ཤེས་མཁན། གཅིག་པུ་རྒྱག་པ་ཏག་ཏག་ཤེས་ནས་ལྷན་ཁང་གི་འདི་ཚོ་གི་ད་འདི་ཚོ་གི་བརྒྱུད་པ་དང་འདི་ཚོ་གི་དེ་རིང་ཁ་སང་ད་ལོངས་སྤྱོད་རྒྱལ་བ་རིན་པོ་ཆེ་གི་མཚན་དང་སྙན་གྲགས་དང་འདི་ཚོ་དཔལ་འབྱོར་ཚང་མ་ལོངས་སྤྱོད་འདི་ཚོ་ཆགས་བསྡད་འདུག་བ། རེད། འདི་ཚོ་ཆགས་བསྡད་འདུག་ཉག་ཕྲ་བའི་སྐབས་ལ་ཡ་ཨ་ནི་པའི་སློབ་གྲྭ་བཙུགས་མཁན་དང་འདི་ཚོ་གི་སྡུག་དཀའ་ལས་བསྡད་མཁན་གྱི་ད་མི་སྣ་མང་པོ་ཞིག་ཡོད། ད་འདི་ཚོའི་ཐོག་ལ་ཆོས་དད་དགའ་བོ་འདུག་ཡོད་མ་རེད་མི་འདུག་བ། ལྷག་པར་དུ་དཔེར་ན་ཧོར་གཙང་འཇིགས་མེད་ཁོ་རང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་པའི་ཞེ་པོ་ཅིག་བཤད་ཀྱི་འདུག་བ། དཔེ་འཛིན་མདོག་ཁ་པོ་ཞེ་པོ་ཅིག་དངོས་གནས་ཀྱི་པའི་རི་བོ་དགེ་ལྡན་པའི་གི་བསྟན་པའི་གི་བདག་པོ་ཙམ་མ་ཟད་དེ་འདྲའི་གི་པའི་ག་རེ་ཟེར་དགོས་རེད། བླ་ཆེན་གྱི་བོད་ཀྱི་འདི་འདྲའི་གི་ཐོག་ལ་ཡ་ཨ་ནི་བསྙོན་འཛུགས་ཚད་ལས་བརྒལ་བ་འདི་འདྲ་བཤད། ཁོ་རང་ལ་ཆ་བཞག་ན། བླ་བྲང་བཀྲ་ཤིས་འཁྱིལ་དེ་པ་ལས་ཨ་ནི་ལོ་ཁ་ཤས་ཀྱི་དཔེ་ཆ་ད་ནི་དེ་ནི་པ་དེ་ནི་ཀན་སུའུ་དེ་པ་ལ་བསྡད། དེ་ནས་པ་པེ་ཅིན་ལ་བསྡད། པེ་ཅིན་ལ་ལོ་གསུམ་ཙམ་བསྡད་ནས་རྒྱ་ནག་པེ་ཅིན་ལ་བསྡད། ཧོ་ཐུ་གུ་ཀུ་ཅུ་གུ་སུང་དུ་ལ་བི་གི་ལྡི་ལི་སླེབས། ག་ས་དེ་རྡ་རམ་ས་ལ་སླེབས། རྡ་རམ་ས་ལ་སླེབས་ནས་ཨ་ནི་པའི་དེ་མ་ཐག་ཏུ་བི་གེ་སླེབས་པ་དེ་མ་ཐག་ཏུ་ག་རེ་ཟེར་དགོས་རེད། ཤེས་རིག་གི་དྲུང་ཆེ་གི་མཉམ་དུ་ལ་ཡ་ཨ་ནི་ལག་པ་བཏང་རེས་བྱེད། རེད་པ། ཤེས་རིག་དྲུང་ཆེ་མཉམ་དུ་ལ་ལག་པ་བཏང་། ཤེས་རིག་དྲུང་ཆེ་མཉམ་དུ་ལག་པ་བཏང་ཙམ་ནས་ཨ་ནི་དེ་གི་བི་གེ་ཤེས་རིག་ནང་ལ་ལས་ཀ་རག་ཡག་གི་དེ་འདྲ་ཟེར་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། རུ་དཀར་བློ་བཟང་བསྟན་འཛིན་ལ་ངོ་ཤེས་བཟོ། དེ་ནས་ག་རེ་ཟེར་དགོས་རེད། བཀའ་བློན་སྐལ་བཟང་ཡེ་ཤེས་ལ་ངོ་ཤེས་ཆགས་ལམ་སང་རེད་པ། དེ་མ་ཐག་ཏུ་ངོ་ཤེས་ཆགས། ཨ་ནི་དེ་ནས་པའི་ནཱ་ལི་གི་ནཱ་ལི་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཟེར་བ་ཅིག་ལ་དེ་གི་ཨ་ནི་པའི་འགན་འཛིན་འདྲ་པོ་དེ་འདྲ་བཟོས་ཡ། དེ་ནས་པའི་ལོ་གཉིས་ཙམ་ཅིག་ནས་པའི་ས་སྟོང་པ་ཁོ་རང་ཤི་ནས་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་ལ་ལངས། སྐབས་དེ་དུས་སྐབས་ལ་མདོ་སྨད་ཀྱི་སྤྱི་འཐུས་བྱེད་དུས་སྐབས་ད་མདོ་སྨད་བོད་ཀྱི་མི་རྫོགས་རེད་ཟེར། དེ་འདྲའི་ཧོ་ཐོག་གི་གང་ཡིན་འདི་ཡིན་མེད་ཀྱི་མི་དེ་འདྲ་ཞིག་སླེབས་ནས་མདོ་སྨད་སྤྱི་འཐུས་ལ་ལངས། དེ་འདྲ་ཞིག་ནས་མདོ་སྨད་སྤྱི་འཐུས་ལོ་ཐེངས་གཉིས་ཙམ་ཅིག་ལངས་རེད། ལམ་སང་ཁོ་རང་ཨ་རི་ཤར་འགྲོ། རྩྭ་བཟང་སར་ལྗང་སར་འགྲོ། དེ་ནས་གཏོར་མ་དེ་ནང་ལོགས་དཀྲུག་ཅག་ཅག་ཞིག་ནས་མི་ཚེ་གང་ཚང་ཆ་ཤས་དེ་འདྲ་ལེན་ནས་ང་རོ། བྱས་ཙང་འདི་འདྲའི་ཟེར་ནས་མི་འདི་ཚོ་གིས་རྒྱ་གཞུང་འདི་ཚོ་བསམ་བློ་བཏང་བར་ད་ཁ་སང་ཁོས་ཀྱི་གཏམ་བཤད་དེ་ངན་གོ་ར། དངོས་གནས་དྲང་གནས་སྐབས་དེ་དུས་རུ་ཁ་བློ་བཟང་བསྟན་འཛིན་ཟེར་ཡས་དེ་ཧོ་ཐོག་གི་ཤེས་རིག་གི་དྲུང་ཆེ་བྱས་ནས་རེད་པ། ཆོས་ལྡན་གྱི་དྲུང་ཆེ། ང་ཚོ་ཤེས་རིག་ལས་ཁང་གི་དྲུང་ཆེ་བྱས་ནས། ཤེས་རིག་ལས་ཁང་གི་དྲུང་ཆེ་བྱས་ནས་ཧོ་ཐོག་གི་དེ་ནས་སུད་སི་འགྲོ། དེ་ནས་ཨ་རི་འགྲོ་ནས་དེ་ཨ་རི་འདི་པ་ལ་བསྐོ་གཞག་བྱས་པ་རེད་པ། དེ་ནང་བཞིན་གྱི་ད་པའི་ལམ་སང་ཁོ་རང་ཨ་ནི་པའི་ཁ་ཁུ་ཅིག་མ་གན་ས་སྟོང་པ་དེ་འདྲ་ཅིག་སླེབས་ང་ངས་བྱེད་རེད་པ། ཨ་ནི་ལམ་སང་པའི་བཀའ་བློན་ཁྲི་པ་ལ་ངོ་ཤེས་བསྒྲིགས་ནས་དེ་ནས་ཆགས་ཡ། དེ་ནས་ལམ་སང་པའི་མདོ་སྨད་བོད་ཀྱི་སྤྱི་འཐུས་ལ་ཆགས། དཀོན་མཆོག་གསུམ། མི་འདི་ཚོ་གི་རྒྱ་གཞུང་ག་འདྲ་ཅིག་ཡོད་ན། འདི་སུ་གིས་ཆེད་མངགས་པ་སུ་གིས་བཏང་ཡིན་ན། རེད་པ། ཨ་ནི་པའི་འགོ་བཙུགས་ནས་བཟུང་སྟེ་96ནས་བཟུང་སྟེ་ནང་འཁྲུག་རྒྱག་ཡག་གི་ནང་ལོགས་ཀྱི་ནང་འཁྲུག་ཡོད་ཡག་གི་གཞི་རྩ་རྐྱང་རྐྱང་ལས། ཨ་ནི་འདི་ཅིག་ལག་པ་གི་བོད་ཡིག་བྲིས་ལ་བྲིས་མི་བྲིས་ཤེས་པ་འདི་ཚོ་རྐྱང་རྐྱང་ལ་བཏང་ནས་ཐོག་ད་ལྟ་ཡིན་ནའང་དེ་འདྲ་ཚོ་བྱེད་ཀྱི་འདུག་ཟེར་བ། ད་ངས་ཀྱི་གོང་དུ་ཞུས་པ་ནང་བཞིན་ད་དངོས་གནས་ཀྱི་ད་རེས་ཁ་སང་གི་ད་ནི་འདི་གནོད་འགྲོ་འདི་ཚོ་ཕར་འདས་འཇང་ཡག་གི་པ་ཞི་འཇམ་འདྲ་པོ་ཅིག་ཡོད་ནས་དངོས་གནས་བཤད་ན། ད་སུ་གཅིག་ལ་ཡ་ཨ་ནི་པའི་མི་ཡི་མཐོང་ཆུང་མེད་རྒྱུ་ལྷ་རྩོད་ཡ། ང་ཚོ་གི་གཅིག་གི་སྣོད་དུ་སད་དེ་སུ་གཅིག་གི་ག་ཚོད་མང་བོ་ག་ཚོད་རྩོད་ནས་ཡོད། ཨ་ནི་འདི་རེད་ཟེར་ཡ་གི་ཡོད་མ་རེད། ད་སུ་གཅིག་གི་ཤེས་ཐུབ་ཡ་ཡོད་མ་རེད། རེད་བ། ཇུན་གར་མ་གཏོགས་སུ་གཅིག་ཡོད་མ་རེད། རེད་བ། ཡིན་ན་ཡང་ད་ག་རེ་བྱེད་ཀྱི་འདུག་ལྷ་མོ་ང་ཚོས་ལབ་ཀྱི་ཡོད་རེད། ད་ལྟ་དགེ་ལུགས་པ་ཚོ་གི་སོར་མོ་མིའི་མཐོང་ཆུང་མེད་རྒྱུ་ལ་མཛུབ་བཙུགས་རེད། དེ་མཐའ་མ་དེ་ཁོ་ཚོ་དེ་མ་རེད་ད་ཟེར། ཁོ་ཚོ་ཁ་ནས་འབོད་ཡ་གཅིག་པུ་རེད་ད། དེ་མ་རེད་ད་ཟེར། དངོས་གནས་ཀྱི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཚབ་མཚོན་ཐུབ་མཁན་གྱི་ཆོས་ལུགས་ཀྱི་ཐོག་ལ་ཆོས་ལུགས་ཀྱི་ཚབ་མཚོན་ཐུབ་མཁན། ལོ་རྒྱུས་ཀྱི་ཐོག་ལ་ཚབ་མཚོན་ཐུབ་མཁན་གྱི་སྐྱེས་པ་དམ་པ་མི་འདི་དང་འདི་གི་ཆེད་ལ་ཁོ་ཚོ་མཛུབ་བཙུགས་རེད་ད་ཟེར་ལབ་ཀྱི་ཡོད་རེད། ཁྱེད་ཚོ་བཙུགས་ཀྱི་འདུག་བ། བཙུགས་ཡ་དེ་རེད། བྱས་ཙང་། ད་འདི་ཚོ་གནོད་འགྲོ་འདི་ཚོ་ཕར་ཞི་འཇམ་འདྲ་པོ་ཅིག་ཡོང་རོགས་བྱེད་ན་བསམ་གྱི་ཡོད་རེད། བོད་མི་རིགས་ལ་ཏོག་ཙམ་ལ་རྒྱ་ཡོད་མཁན་མི་ཐམས་ཅད་པོ་གི་འབྲེལ་བ་ག་དགོས་ཀྱི་མེད་ནའང་། ད་འདི་ཚོ་བཀའ་ཚུགས་པོ་འདི་ཚོ་ཡང་དངོས་ནས་ཡང་བསྐྱར་རྙོག་དྲ་གསར་པ་རེ་ཞིག་ག་རེ་ཅིག་བཟོ་དགོས་འདུག་རྙོག་དྲ་གསར་པ་བཟོས་ཨ་ཁོ་ཚོ་འདི་ནང་ལ་ཆ་ཤས་ག་རེ་ཅིག་ལེན། ཁོ་ཚོ་ལ་ཁེ་ཕན་ག་རེ་ཅིག་འདུག་འདི་རྐྱང་རྐྱང་བཤད་ཀྱི་འདུག་བ། རེད་པ། རྒྱལ་བ་རིན་པོ་ཆེ་གིས་འདི་ཕར་འཇམ་ཡག་གི་ཁོ་ཕར་རྙོག་དྲ་འདི་ཕར་འཇམ་ཡག་གི་ཐབས་ཤེས་ཅིག་བཏང་བ་ཡིན་ན་ཁོ་ཚོ་བཀོད་ནས་ཡར་ཐབས་ཤེས་ཕྱི་ནས་བཏང་། རེད་པ། རྙོག་དྲ་ག་འདྲ་ཅིག་བཟོ་དགོས་འདུག་ད་ལྟ་བ་ནི་འདི་རེད་བསྡད་འདུག་ལྷག་པར་དུ་ད་ལྟ་འདི་ནི་རྒྱ་གར་ནང་ཡོང་མཁན་གྱི་འདི་ཨ་མདོ་བ་ད་གང་ག་དེ་ལ་ཡོད་རེད། མི་ཁ་ཤས་ཤིག་འདུག་བ། འདི་བོད་ཡིག་ཁྲིད་ལ་ཁྲིད་པ་བྱེད་མཁན་གྱི་ད་འདི་ཚོའི་གྲངས་འདི་གི་ག་ནས་ཀྱི་ལས་ཀ་བྱེད་པ་ཡིན་ན་ཆོག་ཤེས་ལོ་ཤེས་ཉིན་མཚན་དུས་དྲུག་འདི་ཚོའི་ཐོག་ལ་ཨ་ནི་བས་ག་རེ་ཟེར་དགོས་རེད། ཁེ་བཟང་ལེན་ཡག་གི་བསམ་བློ་ཅང་ཅིག་བཏང་འདུག་བ། འོ་དེ་རེད། དཔེར་ཆ་བཞག་ན། ད་ང་ཚོ་འདིའི་ཐོག་ལ་ཆ་ཤས་ལེན་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་གི་རྙོག་དྲ་དེ་ལྷག་བསམ་བརྟུལ་ཞུགས་ཀྱི་རྙོག་དྲ་དེ་ཕར་མ་འཇམ་རོགས་བྱས་ན་འདི་མུ་མཐུད་ནས་རྙོག་དྲ་དེ་དཔེ་ཞུ་ན་འཛམ་བུ་གླིང་ན་ཆགས་ཚར་རོགས། འདི་ཤུགས་ཆེན་པོ་ཅིག་མུ་མཐུད་ནས་བསྡད་རོགས་བྱས་ན་བསམ་པ་མང་པོ་ཡོད་རེད། འདི་ཁེ་བཟང་ལེན་མཁན་མང་པོ་ཡོད་རེད། ང་ཚོས་ག་རེ་ཟེར་དགོས་རེད། དཔེར་ན། ང་ཚོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ག་རེ་མ་གོ་ག་རེ་བཤད་ཡིན། ལོ་རྒྱུས་ཀྱི་ཚབ་མཚོན་ཐུབ་མཁན་མི་གཅིག་རེད། ཁོ་རང་བཤད་བཞག་རྒྱུ་དེ་ཁོ་རང་རང་གི་གཙང་མ་ཅིག་བཟོ་རོགས་བྱས་ན་མ་འོངས་པ་ན་བཀའ་ཚུགས་པ་དང་མི་མ་རབས་བོད་ལ་ཡ་ཨ་ནི་ལ་རྒྱ་མེད་མཁན། ཆོས་ལུགས་ལ་ཞེན་ཁོག་མེད་མཁན་འདི་འདྲས་ཀྱི་དཀྲུག་ཤིང་རྒྱག་མཁན་འདི་ཚོ་གི་ཨ་ནི་ཁ་དེ་འགག་འགྲོ་གི་རེད་བསམ་པ། ཁོ་རང་གི་གཙང་མ་ཅིག་བཟོ་རོགས་བྱས་ན་ག་རེ་མ་གོ་ག་རེ་བྱས་ན་རེད་པ། ད་དེ་སྔ་ཕན་ཆད་རྡོག་པོ་མང་པོ་ཞེ་པོ་ཅིག་བཏང་པ་རེད། ད་ཡིན་ནའི་ཅིག་གཙང་མ་ཅིག་བཟོ་རོགས་བྱས་ན་བསམ་གི་ཡོད་རེད། དེ་ཅིག་ཁོ་རང་གི་ཞལ་བརྗོད་པའི་སྐབས་ལ་གཙང་མ་ཅིག་བཟོས་ན་ཨ་ནི། ཕྱིན་ཆད་ནས་འདི་ལྕགས་ལོང་བསྡད་ནས་འདི་རྙོག་དྲ་འདི་ཡོང་གི་མ་རེད་བ། ཅེས་དེའི་ཐོག་ནས་བསམ་གི་ཡོད་རེད། གཞན་པ་ག་ཡེ་མ་རེད་ད། དེ་ལ་བརྟེན་ནས་ཨ་ནི་ཁོ་རང་གིས་ད་2021གི་ནང་ལོགས་ལ་ཨ་ནི་བཀའ་སློབ་གསུངས་བཞག་རྒྱུ་དེ་ཚོ་ང་ཚོ་གི་བར་གྱི་བརྙན་ཐུང་ཐུང་ཚོ་འདི་ལ་འགྲེལ་བཤད་དང་འགྲེལ་པ་རྒྱག་ནས་མ་བོད་དེ་བ་ལ་བཏང་དུས་སྐབས་ལ་རྩ་ནས་བཏང་ཐུབ་ཀྱི་མ་རེད། མ་དཀའ་བོ་རེད། ར། ད་བོད་ལ་ཡོང་མཁན་དེ་ཚོ་དམིགས་བསལ་གྱི་བོད་ལ་བསྡད་མཁན་དེ་ཚོ་རྨོངས་དད་ཆེན་པོ་ར། ཁ་ཁོ་ཚོ་གི་འདི་ཁ་དམག་དང་འདི་དོན་ཚན་དེ་ཞེ་པོ་ཅིག་བཏོན་ཡོད་ར། ད་དཔེར་ན་ད་ལྟ་ངས་འདི་མི་འདི་ང་ལ་ཟེར་གི་འདུག་ད་ལྟ་དགེ་བཤེས་ཤེས་རབ་རྒྱ་མཚོ་གི་འདི་བསྡད་དེ། ག་ས་ 90 84གི་ལོ་ལ་འདས་དེ་ཁོ་རང་ཚོ་པར་རྒྱག་ཡོད་རེད། འདི་པར་རྒྱག་པའི་སྐབས་ལ་འདི་ཇི་མ་ཇི་བཞིན་ཡོད་རེད། ཚོང་ཁང་ནས་རྒྱག་རྒྱུ་དེ་ཚོ། དེ་ག་ནང་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་པོ་ལ་སོགས་པ་འདི་ཚོ་གི་ཇི་མ་ཇི་བཞིན་ཡོད་རེད། ག་ས་ན་ད་ལྟ་ཞོ་སྟོན་གྱི་བསྟོད་པ་འདི་ཚོ་གང་ག་བཞག་ཡོད་རང་ཅག་ཕྱིས་སུ་གསར་པ་རྒྱག་རྒྱུ་ནི་གང་ག་མ་བཏོན་བཞག་རེད་པ། འདི་ཚོ་མི་འདི་ཚོ་ལ་འབྲེལ་བ་ཡོད་རེད་ཟེར་གི་འདུག་ཕལ་ཆེར་དེ་བདེན་པ་ཡིན་མིན་དེ་ང་དེ་བཤད་མེད་ཡོད། མི་འདི་དང་འདི་གི་བཅས་ལ་འབྲེལ་བ་ཡོད་རེད། ད་ཁོ་ཚོ་འདྲ་མ་འདྲ་བཤད་ནས་དཀྲུགས་ནས་ཡོད། འོ་དེ་འདྲ་རེད་པ། གང་ག་ཡང་དཀྲུག་ཡ་ཡོད་པ། ཐབས་ཤེས། བྱས་ཙང་། ད། འདི་འདྲ་ཡོང་བ་རེད། དཔེར་ན། ད་འདི་ཉེ་ཆར་རང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེ་རྒྱ་གར་གྱི་སྤུ་གུ་ཁུར་གནས་འགྲོ་དེ་ཚོ་ད་འཛམ་བུ་གླིང་དེ་ནས་བོད་ག་པར་གཏོང་ནས་སུ་གཅིག་བཀག་མཁན་ཡོད་མ་རེད་ཅེས་འགྲོ་ཐུབ་ཀྱི་རེད། ཅེས་དང་། ད་གནས་འགྲོ་འདི་ཚོའི་ཐོག་ལ་ཁོ་རང་བཤད་རྒྱུ་འདི་ཚོ་རྒྱལ་བ་རིན་པོ་ཆེ་གསུང་རྒྱུ་འདི་ཚོ་འགྲོ་ཐུབ་ནས་ཅི། བོད་འདི་པ་ལ་ཨ་ནི་ཕན་ཚུན་འཛིང་རེས་བྱེད་བསད་རེས་བྱེད་མང་པོ་བྱུང་གི་ཡོད་རེད་པ། བྱས་ཙང་གང་ག་དེའི་ཐོག་ལ་རེད་པ། བྱས་ཙང་འདི་ཚོ་ཕར་ཅིག་འཇགས་ན་བསམ་གྱི་ཡོད་རེད། འོ་དེའི་དོན་དག་ལ་ང་ཚོ་འདི་ཚོ་ཕར་ཚུར་གཏོང་ཡ་སྐད་ཆ་བཤད་ཡ་དེ་རེད། ད་དེ་ཉེ་ཆར་ང་ཚོ་དེ་ད་ལྟ་འདི་ག་སོགས་རེད། རྒྱ་གར་གྱི་ཨ་ནི་པའི་ས་ཁོངས་45དང་དེ་ནས་མི་སྒེར་པ་དང་འཛམ་བུ་གླིང་ག་ས་ག་ལ་ཨེ་ལངས་ནས་ཨ་ནི་པའི་ད་ལྟ་འདི་གནད་དོན་སྐོར་ལ་འགྲེལ་བཤད་དོ་རི་གནས་ཚུལ་བཤད་ཡ་འདི་ཚོ་བྱེད་པའི་སྐབས་ལ་ཨ་འདི་ཨ་ཀྲུག་རྒྱལ་པོ་གི་དེ་ཉིན་མོ་གཉིས་མ་དགོས་ནས་ཡིག་རྙོག་ལུང་པ་གང་དྲངས་ཤག་ཡིག་རྙོག་ལུང་པ་གང་རེད་པ། ཨ་ཀྲུག་རྒྱལ་པོ་དགེ་ལུགས་སྤྱི་འཐུས་ཨ་ཀྲུག་རྒྱལ་པོ་ཡ་དྲངས་ཤག་ད་དེ། ད་དེ་ག་རང་གི་ཡིག་རྙོག་དེ་ལ་སྐྲག་སྟེ་ཨ་ནི་མི་དེ་གིས་ག་སོགས་ད་ཁོ་ལ་ཅིག་དགག་པ་རྒྱག་རེས་དང་ཅིག་བྱེད་ཡས་ཀྱི་མི་རེད་འདོད། ད་ཁོ་དེ་རེད་འདོད། དེ་ཧ་གོ་བ་རེད་ད། ད་དངོས་གནས་བཤད་ན་ཕ་གིའི་ག་སོགས་རེད། ཁོས་དངོས་གནས་ཀྱི་ཁོ་རང་ཤེས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ང་ཕ་དང་བུ་གི་བརྩེ་བ་ཡོད་འདུ་ཤེས་ཡིན་ཟེར་བ། ད་ཕ་དང་བུ་གི་འདུ་ཤེས་དེ་ཡོད་མཁན་དང་དེ་འདྲ་ཡིན་ན་ད་དེ་གནས་འགྲོ་དེ་ཞི་འཇམ་ཡོང་ཡ་ལ་སོགས་པ་དང་འདི་ཚོ་ཕ་ག་ནས་བྱེད་ཀྱི་འདུག་འདི་ཚོ་ཁོ་རང་ད་ཅི་མ་ཁོ་ལ་ཡ་ཡི་གེ་ཡིག་རྙོག་དེ་བྲིས་ཡས་ཀྱི་ཁོ་ལ་དེ་ཤེས་ཚད་དེ་ཡོད་མ་རེད། དེ་མི་རིགས་ཀྱི་བླ་ནས་བྲིས་ཡིན་གྱི་རེད་བ། བོད་ཡིག་ནས་ཡོད་མ་རེད། ད་ཡིན་ནའི་དེ་ཚོ་ཕ་འཇམ་དབྱངས་ཀྱི་བསམ་བློ་རེ་གཏོང་དགོས་རེད། དེ་ཡིན་ནའི་ད་ཁོ་དེ་མཉམ་དུ་ཡ་ཟིན་མཉམ་དུ་བསྡད་ཐུབ་རེ་བྱེད་ན་བསམ་པ། ད་ང་ཚོ་གི་ཁ་ལ་རྒྱུ་པ་འདྲ་པོ་ཅིག་བཙུགས་ནས་ཧ་ཤེས་ཁོས་ང་ཚོ་གོ་ལ་འདི་མ་ནི་ཁ་ཡི་ཤེས་ནོ་དུས་རྒྱ་འབྱུང་པོ་གི་ཅི་ཅི་ཀ་ཅི་ཅི་བྱེད་རེད་ཟེར་ཁོས་དེ་འདྲ་བྲིས་འདུག་བ། དེ་འདྲ་འདྲ་པོ་ཅིག་བྱེད་ཐུབ་ན་རེད་བ། ཅི་ཅི་དཀྲུག་ཐུབ་ན་དེ་ནི་ང་ཚོ་གི་དེ་མཉམ་དུ་ལ་ཨ་ནི་པའི་རུ་ཐུག་ལྟ་ཅི་བཀོད་ནས་ཆ་ཤས་ལེན་ནས་ཨ་ནི་པའི་དེ་ནང་ལོགས་ལ་གང་ལ་གང་འཚམ་ཅིག་བྱེད་ན། རེད་བ། བྱེད་ཡོང་ན་བསམ་པ་ཁོ་ཀུན་སློང་འདི་འདྲ་འདྲ་པ་ཡིན་ས་རེད་བ། ང་ཚོ་གི་མཉམ་དུ་ཅིག་བྱེད་ན་ད་མ་ནི་ག་ཡོད་རེད་བ། དེ་ཅིག་བཟོ་ནས་མཉམ་དུ་ཅིག་བྱེད་ཐུབ་ན་བསམ་པ་དངོས་གནས་བཤད་ན་རེད་ད། ཚད་ལྡན་གྱི་མི་ཅིག་ཡིན་ན་རེད་ད། ཚད་ལྡན་གྱི་མི་ཅིག་ཡིན་ན་སོ་སོ་གི་མ་དགའ་ས་ཅིག་ཡིན་ན་ཡང་མ་དགའ་ས་ལ་སྐད་ཆ་བཤད་པའི་སྐབས་ལ་གནས་ལུགས་རྒྱུ་མཚན་གཞི་བཞག་ས་ཞིག་དགོས་ཀྱི་རེད་བ། གནས་ལུགས་གཞི་བཞག་ས་གང་ཡང་མེད་མཁན་གྱི་ལོ་ཤས་བདག་ད་བཤད་ཡིན་དེ་ལ་ད་དེ་ངོ་ཚ་ཁྲེལ་མེད་རེད་བ། ད་སྐད་ཆ་དེ་ར་ངོ་ཚ་ཡ་མེད་རྒྱུ་གི་མི་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ངས་ད་ལྟ་བཤད་ཡ་འདི་ག་རེ་ཟེར་ལབ་ན། མི་འདི་ཚོའི་རིགས་དེ་གི་བཟོ་ཡོད་རེད། བོད་པའི་གི་སྤྱི་ཚོགས་འདི་གད་སྙིགས་བཙོག་པ་རེད་པ། ད་ཨ་ཀྲུག་རྒྱལ་པོ་འདྲ་པོ་འདི་ཚོ་ཁོ་འདི་ལ་དགག་ལན་འདི་ལོ་ཡག་ལ་དེ་འདྲའི་གད་མ་རེད། ད་ཁོ་རང་དཀྲུགས་ནས་མི་ལོ་13ཅིག་གི་རིང་ལ་འདི་རྐྱང་རྐྱང་དཀྲུགས་ནས་བི་གི་ཁང་ཚན་ཁང་ཚན་བར་དཀྲུགས། གྲྭ་ཚང་གྲྭ་ཚང་བར་དཀྲུགས། དེ་བར་དཀྲུགས་ནས་ཁོ་རང་གི་ཁེ་བཟང་འདྲ་པོ་ཅིག་ཐོབ་ན་བསམ་པ་དེ་བ་བྱས་བསམ་བློ་བཏང་གི་མི་འདི་འདྲ་རེད་དེ། ངོ་ཐོག་བདེན་རྫུན་གྱི་ཐོག་ལ་ཨ་ནི་སོ་སོ་གི་མི་དེ་ཡག་པོ་བྲིས་མི་ཤེས་ཀྱི་མི་ཅིག་ཆགས་དགོས་རེད་ད། བྱས་ཙང་ད་འདི་ཚོ་ལ་ཞིབ་ཞིབ་བཤད་དགོས་ནི་བཤད་ནི་ཕན་ཐོགས་སུ་ཁེལ་མི་འདུག་ཡིན་ན་གཙོ་བོ་འདི་ག་རེ་རེད་ཟེར་ལབ་ན་འདི་ན་འདི་གི་བྱ་བ་མང་པོ་ཡོད་རེད། བཀའ་ཟུར་པོ་ད་ལྷ་བཟང་འཇོན་མེད་ཀྱི་འདི་མ་ནི་ཁ་ཡོད་ཚུལ་ནས་སྐད་ཆ་བཤད་ཡོང་དོ། བྱས་ཙང་འདི་ཚོ་ད་ཁོ་ཚོ་ལ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན་འདི་གནོད་འགྲོ་འདི་ཅིག་འཇགས་ན་ད་ཆུ་ནས་ཡོང་ས་མ་རེད་བསམ་པ། ད་གཅིག་ལས་སོ་སོའི་ཁེ་ཕན། གཉིས་ལས་རྒྱ་ལས་རྐུ་མ་གཏོང་མཁན་རེད་པ། སོ་ནས་ག་རེ་རེད་ད། བྱས་ཙང་དེ་འདྲ་རེད། འོ་འདི་ཞུ་ཡ་ཡིན། དེ་ནས་ད་འདིའི་ཐོག་ལ་སྐད་ཆ་འདྲ་པོ་མང་པོ་ཞིག་ཆགས་སོང་། ཨ་ནི་ད་རེས་འདི་འདྲ་བཞག་གི་ཡིན། ཨ་ནི་འདི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད།